ཡ་ཇུ། དེ་ནས་ད་ཚང་མ་ཁམས་བཟང་བཞུགས་ཡོད་པའི་རེ་བ་ཡིན། དེ་ནས་ང་ཚོའི་མགོ་མ་སྐྱབས་འགྲོ་འོ་ཐུགས་བསམ་གསལ་ལ་མཛད། དེ་ལྟར་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། གསུངས་པ་ནང་བཞིན་དེ་ནས་ང་དང་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ལ་དེ་ནས་དུས་འདི་ནས་བཟུང་སྟེ་ཇི་སྲིད་རྫོགས་པའི་སངས་རྒྱས་སི་གོ་འཕང་མ་ཐོབ་ཀྱི་བར་དུ། དེ་ནས་ང་ཞའི་སྐྱབས་བཅོལ་ལ་དེ་ནས་ངེད་ཀྱི་སྐྱབས་པ་མཛད་ཐུགས་རྗེས་གཟིགས་བསམ་སྟེ་དེ་ཟུག་གི་དེ་ནས་འོ་སྐྱབས་འགྲོ་མགོ་མ་མཛད། དེ་ནས་སེམས་བསྐྱེད་ལ་ད། བདག་གིས་དགེ་སྦྱོར་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུངས་པ་ནང་བཞིན། དེ་ནས་ངས་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་དང་། འོ་དེ་ཚོ་དེ་ནས་ད་དགེ་བ་ཅི་དང་ཅི་ཞིག་བསགས་ན་ཡང་དེ་ཐམས་ཅད་དེ་ནས་འོ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་ཡིན་བསམ་སྟེ། འོ་ད་དེ་ཚོ་གི་དེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ལ་མཛད། བྱང་ཆུབ་མུན་པའི་སྨག་རུམ་ནས། རྐང་ལག་ཉི་མ་ཤར་འདྲ་བ། ཐོས་པ་དགའ་བྱེད་བྱ་བ་ཡི། སྐྱེས་བུ་དེ་ལ་གསོལ་བ་འདེབས། གསུངས་ཏེ། འོ་དེ་ནས་རྗེ་བཙུན་མི་ལ་རས་པས་ཆོས་ཕྱིར་དེ་ནས་དཀའ་བ་སྤྱད་པ་ནང་བཞིན་དེ་ནས་ང་ཅག་འོ་དེ་ཚོ་དེ་ནས་ཆོས་ཀྱི་ཆེད་དུ་དཀའ་བ་སྤྱད་ཐུབ་པ་གི་དེ་ཚོ་གི་དེ་ནས་འོ་སྐྱེས་བུ་ཞིག་ཏུ་བྱིན་གྱིས་བརླབ་པར་མཛད་དུ་གསོལ་བསམ་སྟེ་འོ་ན་དེ་ཚོ་གི་གསོལ་བ་བཏབ་པ་མཛད། ཡ་ཇུ། དེ་ནི་ད་དེ་མདོར་བསྡུས་ཤིག་ཞུས་ན་ད་མདང་ཁོང་ཆུ་བར་ལ་སྐྱོད་ཅེས་སི་ཕི་ཡ་ད་དེ་ནི་སྐྱོད་པ་སང་། འོ་དེ་ནི་དིང་རི་ཡ་སླེབས་པ་ཅིག་དེ་ནི་ཁོང་ལམ་ཞིག་ག་ཉལ་ཏེ་བཞུགས་ཀྱག། ཉལ་ཏེ་བཞུགས་པ་སང་དེ་ག་བུ་མོ་མཛེས་མ་ན་ཆུང་མཛེས་མ་ཁ་ཅིག་སླེབས་ཀྱག། སླེབས་པ་ཅིག་རྗེ་བཙུན་མི་ལ་ཉལ་ཏེ་ཡོད་མཁན་དེ་མཐོང་སྟེ་ད་རྗེ་བཙུན་མི་ལ་རས་པའི་སྐུ་རུས་དེ་ནི་རིད་པ་ཤ་མེད་མཁན་ཀེང་རུས་ཙོགས་མདོག་སྔོན་པོ་མདོག་ངན་ཅིག་ཡོད་པ་སང་དེ་ནི་ཁོང་མཐོང་བ་ཅིག་ད་ཨི་ཟུག་སྡུག་སྡུག་ཞིག་ལྟོས་སང་ཨི་ཙོགས་སི་ལུས་སུ་ནམ་ཡང་མ་སྐྱེ་བར་གྱུར་ཅིག་ཟེར་ཏེ་ད་ཁོ་ནི་སྨོན་ལམ་བཏབ་པ་ཙོགས། དེ་གཅིག་གིས་ཟེར་ཙོགས་སྙིང་རྗེ་ད་ཨི་ཟུག་མཐོང་བ་ཅིག་སྙིང་རླུང་ལྡང་ར་ཟེར་ཙོགས། དེ་ནས་རྗེ་བཙུན་མི་ལ་རས་པས་ཁོང་ཡང་ད་མ་རིག་པའི་སེམས་ཅན་ཡིན་པ་སྙིང་རྗེ་བསམ་སྟེ་ཁོང་རྗེ་བཙུན་མི་ལ་རས་པས་ཁོང་ཐུགས་རྒྱུད་ལ་ཡང་དེ་ནས་སྙིང་རྗེ་ཡིས་འཁྲུངས་ཏེ་དེ་རྗེ་བཙུན་མི་ལ་རས་པས་གསུངས་ཀྱག། ད་བུ་མོ་ཁྱོད་རང་དེ་ཟུག་མ་ཟེར། ཁྱོད་རང་ངོ་ནས་དེ་ཟུག་གི་དེ་ནས་ཅིག་འཚེར་ཁ་དེ་དགོས་ཤེས་མི་ནུག་ཨ་ལ། འོ་ང་ཙོགས་སྐྱེ་ཅེས་སི་ཁྱོད་རང་འཚེར་ཁ་དེ་དགོས་ཤེས་མི་ནུག། ང་ཙོགས་ཁྱོད་རང་ངོ་ནས་དེ་ནས་སྐྱེ་བར་ཤོག་ཟེར་ཏེ་ཁྱོད་རང་སྨོན་ལམ་བཏབ་ན་སྐྱེ་ཅེས་མ་ཁག་པོ་ཡིན་ནོག། འོ་གསུངས་ཀྱག། ཡིན་ནའང་ད་ཁྱོད་རང་ངོ་ནས་སྙིང་རྗེ་ཟེར་ཤེས་དེ་མ་ངོ་མཚར་ཆེ། ད་ངས་ཡང་ཁྱོད་རང་སྙིང་རྗེ་སྐྱེ་ཡ་རག་དེ་སོང་པ་སང་ད། འོ་ངས་ཨི་གླུ་འདི་ཉོན་གསུངས། དེ་ནས་ཁོང་གླུ་ཞིག་བླངས་ཟེར་ཀྱག་ཡ། རྗེ་གསོལ་བ་འདེབས་སོ་བཀའ་དྲིན་ཅན། བྱིན་གྱིས་རློབས་ཤིག་མར་པའི་ཞབས། སེམས་ཅན་ལས་ངན་མནར་བ་རྣམས། རང་མིན་གཞན་ལ་མཐོང་བ་ཆུང་། ལས་ངན་བུ་མོ་ཁྱིམ་ལ་ཐད། སྣང་ངན་རང་རྩིས་མེ་ལྟར་འབར། སེམས་ཅན་བསམ་བརླག་སྙིང་རེ་རྗེ། དུས་ངན་བསྐལ་པའི་སྙིགས་མ་ལ། ཁྲམ་པ་ཡི་དམ་ལྷ་བཞིན་མཆོད། ཟོག་པོ་རིན་ཆེན་གསེར་ལ་བྲིན། ཆོས་པ་ལམ་ཁའི་རྡོ་བཞིན་བསྐྱུར། མ་རིག་སེམས་ཅན་སྙིང་རེ་རྗེ། ཁྱོད་བུ་མོ་འཕྱོར་མོ་སྤུན་རྣམས་དང་། ང་གུང་ཐང་གི་མི་ལ་རས་པ་གཉིས། ཞེས་ཀྱང་ཕར་ཁྲེལ་ཚུར་ཁྲེལ་ཡིན། སྙིང་ཡང་ཕར་རྗེ་ཚུར་རྗེ་ཡིན། སྙིང་རྗེའི་མདུང་ཁ་བྱེས་པ་ལ། ནམ་ཕུགས་སུ་སྐྱེལ་ལྟ་ཡང་ལྟ། རྨོངས་པ་ཁ་ཆེར་སྨྲ་བ་ལ། མི་ལ་རས་པའི་གདམས་ངག་བཤད། དེ་ཆུ་ལན་ཆང་གིས་འཇལ་བ་ཡིན། ངན་ལན་ཟངས་ཀྱིས་བསྐོར་བ་ཡིན། གསུངས་ཏེ། འོ་ད་དེ་ཚོ་གི་གླུ་བླངས་མཛད་པ་སང་དེ་ནས། སྙིང་རྗེ་ཟེར་མཁན་ནི་བུ་མོ་དེ་ཟེར། འོ་ཁོང་ནི་མི་ལ་རས་པ་ཟེར་མཁན་དེ་བཞུགས་དེ་ཡིན་ཚུགས་པ། ང་དང་དེ་ནི་སོ་སོ་སོ་ཅིག་རང་མཐོང་ཙོགས་ཆེ་སོང་སྟེ་དེ་ནི་ཅིག་ད་ཁ་ནས་གང་མིན་18་ཤོར་ཐོག་ད་ང་དང་བཤགས་པ་ཕུལ་ན་རྒྱལ། ད་དམིགས་བསལ་དུ་དེ་ནི་དེ་སྨོན་ལམ་བཏབ་མཁན་ནི་བུ་མོ་དེ་ད་ཁྱོད་རང་བཤགས་པ་ཕུལ། ང་དང་བཤགས་པ་ཕུལ་ཟེར་ཏེ་ཁོང་ནི་དེ་ནི། འོ་བཤགས་པ། རྗེ་བཙུན་མི་ལ་དེ་བཤགས་པ་ཕུལ་ཀྱག། ད་ཁོང་ཁོ་རང་ནི་སྤྱི་དུང་དུང་ཙོགས་ཤོག་ཅེས་དུང་ཐོག་དུང་ཕུལ་ཏེ་བཤགས་པ་ཕུལ་ཀྱག། བཤགས་པ་ཕུལ་ལ་ཅིག་དེ་ནས་ད་དུང་ཆོས་ཤིག་སལ་ལ་ད་ཞུ་ཟེར་རྗེ་བཙུན་མི་ལ། དེ་ནས་རྗེ་བཙུན་མི་ལ་རས་པས་ཡང་གླུ་ཞིག་བླངས་ཏེ། རྗེ་བཀའ་དྲིན་ཅན་ལ་གསོལ་བ་འདེབས། དབྱངས་ཆུང་དམ་པའི་ཆོས་སུ་བཤད། སྟེང་དགའ་ལྡན་ལྷ་ཡི་ཕོ་བྲང་ན། ཆོས་ངེས་དོན་མི་དྲན་དྲང་དོན་དྲན། འོག་མ་གྲོས་ཀླུ་ཡི་ཕོ་བྲང་ན། ཆོས་ཟབ་མོ་མི་དྲན་ཟང་ཟིང་དྲན། བར་འཛམ་བུ་གླིང་གི་མི་ཡུལ་འདིར། ཆོས་མཁས་པ་མི་དྲན་རྫུན་པ་དྲན། དབུས་གཙང་རུ་བཞིའི་རྒྱལ་ཁམས་ན། ཆོས་སྒོམ་པ་མི་དྲན་བཤད་པ་དྲན། དུས་ངན་བསྐལ་པའི་སྙིགས་མ་ལ། མི་བཟང་པོ་མི་དྲན་ངན་པ་དྲན། བུ་མོ་འཕྱོར་མའི་མིག་ཡུལ་དུ། མི་རྣལ་འབྱོར་མི་དྲན་འཕྱོར་པོ་དྲན། ན་ཆུང་བུ་མོའི་རྣ་བ་རུ། ཆོས་སིལ་མ་མི་སྙན་དབྱངས་ཆུང་སྙན། དེ་གདམས་ངག་གླུ་རུ་བླངས་པ་ཡིན། དུང་ལོ་བདུན་གྱི་འདབ་ལན་ཡིན། བཤགས་པ་ཚར་བའི་དགའ་སྟོན་ཡིན། གསུངས་ཏེ། ད་དེ་ཚོ་གི་གླུ་བླངས་པ་སང་དེ་ནི་ཁོང་དད་པ་སྐྱེས་ཏེ་དེ་ནི་ཁོང་ལོག་སོང་ཀྱག་ད་ཡིན་དུས་ལ་དེ་སོ་མ་ཡིན་ལོག་ཡ་ལེ། ད་དེ་ནི་ཁོང་ལོག་སྟེ་སོང་པ་ཞིག་དེ་ནི་རྗེ་བཙུན་མི་ལ་ཁོང་རང་ཡང་དྲིན་ཟེར་ས་ཁྱད་ད་དེ་ག་སྐྱོད་པ་སང་། དེ་ནི་ཆུ་བར་དང་སྐྱིད་ཕུག་གི་ད་ལོ་རྒྱུས་ཁོང་ཚར་ཀྱག་དེ་ནི་སྐྱིད་ཕུག་ཉི་མ་རྫོང་ཟེར་ས་དེ་ས་ཁྱད་དེ་ཁོང་སྒོམ་མེན་བཞུགས་ཀྱག་དེ་ནི་དེ་རེ་སྒོམ་མེན་བཞུགས་པ་སང་དེ་ནི་ཁོང་དགེ་སྦྱོར་ཡང་འཕེལ་ཏེ་ཟླ་བ་ཁ་ཅིག་སོང་ཀྱག་ཟླ་བ་ཁ་ཅིག་ཆ་ཅིག་དེ་ནི་དེ་དྲིན་ནི་མི་དགོས་ནི་དེ་ནི་ཡང་ཟ་ཅེས་འཐུང་ཅེས་འོ་མཐུན་རྐྱེན་མ་རྒྱལ་ལ་ཐང་ཁ་ཅིག་སྐྱལ་ཀྱག་དེ་ག་ཁོང་བཞུགས་ས། དེ་ག་སྐྱལ་བ་སང་དེ་ནི་ཁོང་ཡང་ད་ཐུགས་བསམ་ལ་ད་ཨི་ཟུག་མི་མང་པོ་སླེབས་ན་ང་རང་ཡང་སྒོམ་ཉམས་ལེན་ཉམས་ལེན་དེ་ནི་བསམ་གཏན་ལ་སོགས་པ་ལ་གནོད་ཅེས་འདུག་དགོངས་ཏེ། ད་ཨི་ཁ་ཡུན་རིང་པོ་སོང་ཨ་ལ་ཨི་ཁ་ད་དེ་ཡང་ཡུན་རིང་པོ་སོང་། དེ་ནས་དགེ་སྦྱོར་ཡང་མ་རྒྱལ་ལ་འཕེལ། ད་ཨི་ཁ་ཡང་མི་མང་པོ་འདུས་ན་དེ་ནི་སོ་སོའི་ཉམས་ལེན་དང་བསམ་གཏན་སྒོམ་ཅེས་ལ་དེ་ནི་བར་ཆད་ཆ་ཅེས་འདུག་དེ་སོང་པ་སང་ད་མི་མེད་ས་ཡང་ལུང་སྟོང་ཞིག་ག་ཆ་ན་རྒྱལ་ཅེས་འདུག་བསམ་སྟེ། དེ་ནས་ཡང་བླ་མའི་བཀའ་ནང་བཞིན་ལ་ཕྱི། འོ་ནུབ་ལ་ཕྱི་གངས་ཀྱི་ར་བ་རུ་སོང་ས་ད་དེ་ན་དེ་ལ་ཕྱི་ཡ་ཆ་དགོས་ཤེས་འདུག་བསམ་སྟེ་དེ་ནས་ཡོད་ཙ་ནས་ཁོང་སྲིང་མོ་པེ་ཏ་དེ་ད་བལ་དང་སྤུ་དེ་ཀུན་ད་སློང་མོ་བརྒྱབ་སྟེ་ཙམ་ཅིག་ཐོབ་ན་ཡང་བལ་དང་སྤུ་ཀུན་ཙམ་ཅིག་ཐོབ་ན་ཡང་དེ་ཀུན་ཚང་མ་བསྡུས་ཏེ་དེ་ནས་སྲིང་མོ་ཁོ་རང་ཡང་ད་དེ་ཀུན་བཀལ་ཏེ་འཐག་སྟེ་དེ་ནས་སྣམ་བུ་ཞིག་ཁུར་ཏེ་དེ་ནས། བྲག་དཀར་རྟ་སོ། རྗེ་བཙུན་མི་ལ་ཁོང་སྔ་མ་བཞུགས་ས་དེ་བྲག་དཀར་རྟ་སོ་ཡིན་ན་དེ་ག་སོང་ཀྱག་དེ་ག་ཆ་ཅིག་ད་རྗེ་བཙུན་མི་ལ་དེ་ག་མེད་ཚུགས་པ། འོ་ན་རྗེ་བཙུན་མི་ལ་ད་ཡི་ག་སྐྱོད་ཚར་དེ་ན་ང་ད་ཡི་སྐྱིད་ཕུག་ཟེར་ས། འོ་སྐྱོད་ཚར་བ་ད་དེ་ག་མེད་ཚུགས། དེ་མེད་པ་སང་མི་འོ་ན་དྲིན་དྲིན་བྱས་དེ་ནས་སྲིང་མོ་ཟེར་མི་འོ་ན་དྲིན་དྲིན་བྱས་སྐྱོད་པ་སང་། གུང་ཐང་སྟོད་དུ་སླེབས་པ་ཅིག་དེ་ནི་མི་རེ་ཟ་ཚོ་འོ་རྣལ་འབྱོར་པ་དེ་ནི་ཅིག་ཟ་ཟེ་ཟ་ཚོད་དེ་འབུ་ཚོགས་ཤིག་འོ་དེ་ནི་དཔལ་ཁུད་བརྒྱུད་དེ་ཨ་ལ་དཔལ་ཁུད་ཟེར་ས་ད་ས་སྐྱ་ཅིག་འོ་ཚུགས་པ་དེ་བརྒྱུད་དེ་དེ་ནི། ལ་སྟོད་དེ་ལྷོ་ཕྱོགས་ལ་དེ་ནི་སོང་ཟེར་མཁན་ཅིག་དེ་ནི་སྲིང་མོས་ཚོར་ཀྱག་དེ་ཚོར་བ་སང་དེ་ནི་སྲིང་མོའང་དེ་རྗེས་གཅོད་ཀྱི་དེ་རྗེས་གཅོད་དེ་སླེབས་པ་སང་དིང་རི་སླེབས་ཀྱག་དིང་རི་སླེབས་པ་ཅིག་དེ་ནི་ད་དིང་རི་ནི་མི་མང་པོ་འཛོམས་ཏེ་དེ་ནི་བླ་མ་ཝ་རི་ལོ་ཙཱ་བ་ཟེར་ཏེ་བླ་མ་ཝ་རི་ལོ་ཙཱ་བ་ཟེར་ཏེ་ད་ས་སྐྱའི་བླ་མ་ཞིག་ཡིན་ནོག་ས་སྐྱའི་བླ་མ་མ་དྲག་པོ་ཞིག་ཡིན་ནོག་འོ་ད་ཁོང་དེ་ག་ནས་མང་པོ་འཛོམས་ཏེ་དེ་ནས་ཝ་རི་ལོ་ཙཱ་བ་ཁོང་རང་ཁྲི་ཆེན་མོ་བརྩིགས་ཏེ་འོ་དེ་ནས་ཁ་དོག་གདུགས་ཕུབ་སྟེ་འོ་དེ་ནས་ཙོག་ག་དེ་ནས་ཁོང་ལུས་ལ་ནི་དེ་ནས་དར་གྱི་ན་བཟའ་བཟང་པོ་གསོལ་ཏེ་དེ་ནས་འཁོར་ལ་ནི་གྲྭ་པ་བུ་སློབ་ཀུན་འདུས་ཏེ་དུང་འབུད་པ་དང་། དུང་འབུད་ཅེས་དང་དེ་འདྲ་ད་དུང་འབུད་པ་ཅིག་དེ་ནས་མི་མང་པོ་འདུས་ཏེ་མཐའ་བསྐོར་ཏེ་དེ་ནས་ཅི་ཇ་ཆང་འདྲེན་མཁན་དང་དེ་ནས་འབུལ་བ་ཕུལ་མཁན་དེ་ཚོ་མང་པོ་མཐོང་པ་སང་ད་སྲིང་མོ་པེ་ཏ་ཁོའི་བསམ་བློ་ཨ་ལ་པེ་ཏའི་བསམ་བློ་ཨ་ཅི་ཤར་ཀྱག་ཟེར་ན་ད་མི་གཞན་ནི་ཆོས་པ་ཀུན་ནི་ཨུ་ཚུགས་ཤིག་འདུག་ག་ལ། ངའི་ཨ་ཅོ་ནི་ཆོས་པ་ཡིན་ཟེར་འདུག་པ་ཅིག་སྡུག་བསྔལ་མྱོང་ཅེས་ཤིག་དང་གཞན་མི་དེ་ནི་ཅིག་ཚོད་བཅད་ཅེས་ཤིག་དེ་ན་ཚོ་ལ་གཉེན་དྲུང་པོ་ན་ངོ་ཚ་ཅེས་ཟེར་དེ་ཚོ་ཞིག་མ་ནི་མི་འདུག་ད་ཨ་ཅོ་ཁོ་ཐུག་ན་ངའི་བླ་མ་ཡིན་ཟེར་དེ་ནི་ཞབས་ཕྱི་ཡ་ཚུད་ཅེས་འདུག་བ་མི་རུག་ཆུད་ཅེས་འདུག་བ་མི་རུག་ཅིག་ཐབས་ཤིག་བཅོ་ཡིན་བསམ་ཀྱག་བསམ་སྟེ་དེ་ནི་དེ་ག་ཡོད་མཁན་ནི་མི་ཁ་ཅིག་དྲིས་ཀྱག་འོ་ཟོ་ཟོ་མི་ཞིག་མཐོང་ས་དྲིས་པ་སང་། དེ་ནི་འོ་དེ་དྲིན་ཟེར་ས་ས་སྐྱ་ན་འདུག་ཟེར་ཏེ་ཚོར་ཀྱག་ཚོར་ཅིག་དེ་ནི་དྲིན་དུ། འོ་ད་དྲིན་ཟེར་ས་ས་སྐྱ་ལ་ད་སྐྱིད་ཕུག་ཡོད་ཀྱག་སྐྱིད་ཕུག་ཟེར་ས་འོ་ཁོང་བཞུགས་ས་དེ་ཁ་སླེབས་ཀྱག་ སྲིང་མོ། དེ་ག་སླེབས་པ་ཅིག་དེ་ནས་ད་སྲིང་མོ་ཟེར་རྗེ་བཙུན་མི་ལ་ཞུས་ཀྱག་ད་ཨ་ཅོ་རང་ཡང་ཆོས་དེ་ནི་ཁ་ཟ་རྒྱུ་མེད། ལུས་ལ་གོན་རྒྱུ་མེད། ཁྲེལ་ངོ་ཚ་ཟེར་རང་མེད་མཁན་ཅིག་ཨུ་ཚུགས་ཤིག་འདུག་ད་དེ་སོང་པ་སང་ད་ཨི་སྣམ་བུ་དེ་ཡ་དེ་ནི་སྨད་གཡོགས་ཤིག་བཙེམས་ཏེ་གནང་བ་མཛད། དེ་ནི་ཁོང་གཞན་མའི་ཆོས་པ་ནི་བླ་མ་བ་རི་ལོ་ཙཱ་བ་ཟེར་མཁན་དེ་ནི་འོག་ན་ཁྲི་བརྩིགས་སྟེང་ན་གདུགས་ཕུབ་པའི་བར་དུ་དེ་ནི་སྐུ་དར་ཟབ་ཀྱི་སྦུབས་ན་དེ་ནི་ཞལ་ནི་ཇ་དང་ཆང་གི་ངང་ལ་འགྲོ་བ་ཞིག་འོ་འཁོར་ལ་ནི་གྲྭ་བ་བུ་སློབ་རྣམས་ཀྱིས་དེ་ནི་དུང་ཁ་སྦྱོར་དུ་འབུད་དང་ཅིག་དེ་ནི་མི་མང་པོ་འདུས་ཏེ་འབུལ་བ་བསམ་གྱིས་མི་ཁྱབ་པ་དེ་ཚོ་ཕུལ་མཁན་འོང་འདུག་དེ་ན་ཚོ་ལ་ད་དེ་ཚོ་ཡོང་བ་ཅིག་དེ་ནི་འཁོར་དང་གཉེན་ཚན་བར་ན་ཡང་ཕན་པ། མི་ལ་ངོམ་ན་ཡང་ངོམ་ཆོག་པའི་ཆོས་པ་བཟང་པོ་ཞིག་འདུག་ད་དེའི་ཞབས་ཕྱི་དེ་ནི་ཁྲིད་ཅེས་འདུག་ག་མི་འདུག་ཨ་ཅོ་རང་ཅིག་ལྟོས་སང་། གལ་ཏེ་ཅིག་དེ་བླ་མའི་ཞབས་ཕྱི་ཁྱོད་རང་ཁྲིད་ན་ད་དེ་ནི་གྲྭ་བ་མ་ཐུ་ཤོག་ཅིག་མ་ནི་མ་བྱུང་ན་ཡང་ཁྱོད་རང་མ་སྐྱིད་པོ་འོང་ཅེས་འདུག་ཨི་སང་ནི་སྐྱིད་ད་ཞིག་འོང་ཅེས་འདུག་དེ་མ་ཡིན་ན་ད་ཨ་ཅོ་སི་ཆོས་ཨི་དང་ཨ་ཅོ་རང་ཆོས་དང་དེ་ནི་ངའི་ཐབས་ཤེས་ཀུན་ནི་ད་ཅི་ང་དང་གཉིས་ཀ་ཅང་མཐར་འཁྱོལ་ཅེས་མི་ནུག་ཟེར་ཏེ་ཚེ་འཕོ་ཅེས་མི་ནུག་ཟེར་ཏེ་དེ་ནི་སྲིང་མོ་ངུ་བ་ཚུགས་དེ་ཚོ་ཟེར་རྗེས་སྲིང་མོ་ངུས་པ་སང་དེ་ནི་རྗེ་བཙུན་མི་ལ་རས་པས་གསུངས་ཀྱག་ད་དཔེ་ད་ཁྱོད་རང་དེ་ཟུག་མ་ཟེར། ད་ཁྱོད་རང་ཡང་ད་ང་གོས་མེད་མཁན་ནས་དེ་ནས་ཅིག་གཅེར་ཉལ་ལ་བསྡད་མཁན་ཡ་ཁྱོད་རང་ངོ་ཚ་ཡི་ཚོགས་སུ་བཅོས་ཏེ་ཡིན་ནོག་དེ་ཡིན་ན་ཡང་ང་ནི་ད་ཡིན་ན་ཡོད་མཁན་དེ་ཚེ་ང་རང་འདོད་པ་ཚིམ་སྟེ་རག་དེ་ནི་ཆོས་དང་ང་རང་ཆོས་དང་འབྲེལ་བ་ཡིན་པ་སང་དེ་ནི་ང་ངོ་ཚ་རྒྱུ་ཅང་མེད་ང་ལ། ཁྱད་པར་དུ་དེ་ནི་ཨ་མ་ལ་སྐྱེས་ཟ་ནས་ཁོ་ཅི་ཡོད་དེ་ན་ང་ད་ས་ཡོད་དེ་ནོག་དེ་སོང་པ་སང་ང་ངོ་ཚ་རྒྱུ་ཅང་མེད། དེ་སང་ནས་དེ་ནི་སྤྱི་བཏང་ནས་དེ་ནི་སྡིག་པ་ངོ་ཤེས་ན་ཡང་དེ་ནི་སྡིག་པ་མ་འཛེམ་མ། དེ་ནི་ཕ་མའི་ཐོག་དཀྲུག་བླ་མ་དང་དཀོན་མཆོག་གི་དཀོར་ལ་འབག་འོ་རང་དོན་སྒྲུབ་པའི་རང་དོན་ནས་རང་གི་དོན་སྒྲུབ་བྱེད་ཟེར་བས་དེ་ནི་ཅིག་ངན་པ་གཡོ་སྒྱུ་དེ་ནི་མགོ་སྐོར་ལ་སོགས་པའི་སྒོ་ནས་དེ་ནི་སེམས་ཅན་ལ་གནོད་འཚེ་བཅོས་མཁན་ཀུན་དང་། དེ་ན་ཚོ་ལ་ད་རང་དང་གཞན་ཚང་མ་གནོད་བྱེད་དང་དེ་ན་ཚོ་ལ་ལྷ་དང་མི་འོ་དམ་པ་ཀུན་ནི་ཁྲེལ་བྱེད། དེ་ན་ཚོ་ལ་དེ་ནི་ཚེ་འདི་དང་ཕྱི་མ་གཉིས་ཀ་ལ་འོ་ད་དེ་ཚོ་གི་གང་ལྟར་ལས་ཤིག་བཅོས་ན་དེ་ནི་ང་དང་ཚེ་འདི་དང་ཕྱི་མ་ཚེ་འདི་དང་དེ་ནི་ཚེ་ཕྱི་མ་གཉིས་ཀ་ལ་དེ་ནི་ང་དང་ངོ་ཚ་དགོས་ཤེས་ཅན་ཅིག་ཡིན་ནོག་ཁྱད་པར་དུ་དེ་ནི་ཅིག་ལུས་ལ་ཁྱོད་རང་ངོ་ཚ་ཡིན་ན་ནི་འོ་ཁྱོད་རང་དེ་ནི་ཨ་མ་ནི་སྐྱེས་ཟ་ནི་མེད་ཀ་ནས་དེ་ནི་ཁྱོད་རང་གྲང་ང་ཅིག་སྤྲང་པོ་ཞིག་མཐོང་སྟེ་འདུག་པ་ངོ་ཚ་ན་ད་དེ་ཚ་དགོས་ཤེས་ཡིན་ནོག་ཡང་ཁྱོད་རང་དེ་ནི་སེམས་མ་ད་ང་ཟ་བྱེད་དང་ཅིག་གོན་བྱེད་དང་དེ་འོ་ལ་གྱོང་བསྐུར་ཏེ་སྒོམ་བྱེད་པོ་དེ་ནི་ང་ཅིག་ནོར་ཟང་ཟིང་མ་འབྱོར་ཡིན་ཅེས་འདུག་བསམ་ན་ནི། སྤྱིར་བཏང་ནས་ང་དེ་ལས་འཁོར་བ་ངན་སོང་གི་སྡུག་བསྔལ་ལ་ཧྲན་ཏེ་འཇིགས་ཏེ། དཔེར་ན་ང་གསོན་པོ་ཁོ་རང་མེའི་ནང་དུ་བཅུག་མཁན་ཚོ་བ་དེ་ནི་འཇིགས་སྐྲག་ཆེན་མོ་ཞིག་ཡོད་པ་སང་དེ་ནི་ངའི་ཡིད་ཚོགས་སུ་དེ་ནི་འདུ་འཛི་གཡེང་བའི་ཆོས་བརྒྱད་ཀྱི་འཇིག་རྟེན་ཆོས་བརྒྱད་དེ་འདོར་ལེན་དེ་འོ་མཐོང་བ་ཞིག་དེ་ནི། སྐྱུག་ན་པ་ལ་གཟན་བཏང་མཁན་ཚོགས་ཨ་ལ་དཔེར་ན་མིའི་སྐྱུག་དེ་ཡོད་མཁན་ལ་དེ་ནི་ཁར་ཇི་བཏང་མཁན་ཚོགས་ཨ་མ་ནི་ཞེ་ལོག་ཅི་ཞིག་མ་ནི་དེ་ཡང་ཅང་འདོད་པ་ཞིག་ཡོང་བ་མེད་ར་གསུངས་ཀྱག་དེ་འདྲ་ཚོགས་ལ་ཕ་ས་ག་ནས་དེ་ནི་ལག་པ་དམར་པོ་མཐོང་བ་ལྟར་དུ་སེམས་མི་དགའ་བ་ཞིག་ཡོད་པ་སང་ངས་ཨི་ཀུན་སྤངས་ཏེ་ཡིན་གསུངས་ཏེ་ན་གང་ལྟར་འཇིག་རྟེན་ཆོས་བརྒྱད་དེ་ད་ཅིག་ནོར་ཟང་ཟིང་ང་དང་ཅིག་ཟག་བཅས་ཟ་ཚོགས་ཅིག་སྐད་གྲགས་ཐོབ་ཅེས་སི་ཕིའ་ཅིག་ཡོང་ཅེས་མ་ན་ཆོས་ཅན། དེ་འོ་ངས་སྤངས་ཏེ་ཡིན། དེ་ནི་ཁྱད་པར་དུ་ང་རང་དེ་ནི་ལྷོ་བྲག་མར་པ་ལོ་ཙཱ་ང་རང་བླ་མའི་དེ་ནི་བཀའ་ལུང་ནང་བཞིན་འཇིག་རྟེན་ཆོས་བརྒྱད་འདུ་འཛིའི་གཡེང་བ་དེ་སྤངས་ཏེ་དེ་ནི་གྱོང་ལྟོ་གོས་གཏམ་གསུམ་ལ་བཏང་སྟེ་དེ་ནི་གནས་ངེས་མེད་ཀྱི་དེ་ནི་དབེན་པ་འོ་འགྲིམས་ཏེ་དེ་ནི་ཚེ་འདི་བློས་བཏང་གི་དེ་ནི་བསམ་པ་དང་སྦྱོར་བ་དྲག་པོས་ཨ་ལ་སྒྲུབ་པ་ཉམས་ལེན་གཙོ་བོར་ཐོན་ཅིག་ཟེར་ཏེ། དེ་ཚོ་གསུངས་ཏེ་ཡོད། དེ་སོང་པ་སང་དེ་ནང་བཞིན་དེ་ནི་གང་ལྟར་བླ་མའི་བཀའ་སྒྲུབ་པ་ཡིན། འོ་བཀའ་བཞིན་གང་ལྟར་བླ་མའི་བཀའ་བཞིན་དུ་བསྒྲུབས་ན་ནི་རང་གི་འཁོར་དུ་བྱུང་བའི་སེམས་ཅན་ཁ་ཅིག་གིས་དེ་ནི་ཚེ་འདི་ཡི་བདེ་སྐྱིད་ཙམ་དུ་མ་ཟད་དེ་ནི་རང་དང་གཞན་སེམས་ཅན་ཀུན་ལ་དེ་ནི་ནམ་ཞག་གཏན་གྱི་བདེ་སྐྱིད་ཡོད་པ་དང་ནམ་ཅིག་ ཆ་མེད་ང་དང་ནམ་ཕྱིན་ཅང་པ་ཏ་མེད་ནོག་པ། དེ་སོང་པ་སང་ཚེ་འདི་ཡི་བྱ་བ་དེ་ནི་འཇིག་རྟེན་ནི་ཆོས་བརྒྱད་ཀྱི་བྱེད་ཐབས་ཀུན་སྤངས་ཏེ་ཡིན། གལ་ཏེ་ངས་གཅིག་སྒྲུབ་ན་ནི་བླ་མ་བ་རི་བའི་ཅི་ལ་བླ་མ་བ་རི་ལོ་ཙཱ་བ་ཁོ་ཡང་ཁོང་ཡི་ཞབས་ཕྱི་དང་ཨ་དབང་པོར་སྒྲུབ་ན་ད་ངས་ཁོང་ཙོགས་ཤིག་ཡང་ངས་སྒྲུབ་ཐུབ་ཅེས་རག་ཡིན་ན་ཡང་ད། ཚེ་འདིར་སངས་རྒྱས་ཐོབ་ཅེས་སི་ཕི་ཡ་དེ་ནི་ངས་སྒྲུབ་པ་ཉམས་ལེན་ལ་ནན་ཏན་བཅོས་ཏེ་བརྩོན་འགྲུས་བཅོས་ཏེ་འོ་ད་སྒོམ་ཉམས་ལེན་བཅོས་ཏེ་ཡིན། ད་དཔེ་ད་ཁྱོད་རང་དེ་ནི་འཇིག་རྟེན་ཆོས་བརྒྱད་སྤོང་སྟེ་དེ་ནི་ཨ་ཅོའི་སྟེང་ནས་ལ་ཕྱི་གངས་ར་དེ་ནི་སྒོམ་མ་འགྲུལ། ཆོས་བརྒྱད་བློས་བཏང་སྟེ་གལ་ཏེ་ང་དང་སྒོམ་ནུས་ན་ཉམས་ལེན་བཅོས་ནུས་ན་དེ་ནི་ཚེ་འདི་དང་ཕྱི་མ་གཉིས་ཀ་རུ་དེ་ནི་སྐྱིད་པའི་ཉི་མ་ཞིག་ཤར་ཅེས་ཏན་ཏན་ཡིན་རག་དེ་སོང་པ་སང་ཨ་ཅོ་གླུ་ཡི་ཉོན་གསུངས་ཏེ་དེ་ནི་ཡང་གླུ་ཞིག་བླངས་མཛད་ཀྱང་ཡང་། ད་ཡི་གླུ་དེ་ཚིག་རིང་ཐུང་འདྲ་མི་འདྲ་ཡོད་པ་སང་དེ་ནི་ང་དང་ད་གདངས་དབྱངས་ཚོགས་དེ་ཚོ་མ་ཁྱེར་ཡ་ག་འདྲ་ཁྱེར་དང་ན། རྗེ་དུས་གསུམ་སངས་རྒྱས་འགྲོ་བའི་མགོན། ཆོས་བརྒྱད་སྐྱོན་གྱིས་མ་གོས་ལྟར། བུ་རྒྱུད་བྱིན་གྱིས་རློབས་མཛད་པ། སྒྲ་སྒྱུར་མར་པའི་ཞབས་ལ་འདུད་ཟེར་ད་བླ་མ་གསོལ་བ་བཏབ་ད་ལ། ཚེ་འདི་འདོད་པའི་གདུང་བ་ཡིས། སྲིང་མོ་ཉོན་ཅིག་པེ་ཏ་ལྕམ། གདུགས་ཡ་ཐོག་གསེར་གྱི་གན་ཇི་ར་བཀྲག་དང་གཅིག་མ་ཐོག་རྒྱ་མོ་དར་གྱི་ཤམ་བུ་འགྲིག་དང་གཉིས། བར་གདུགས་རྩིབས་དམར་བཟི་ལྡིང་ཁང་མཛེས་དང་གསུམ། སེང་ལྡེང་དམར་པོའི་ཡུ་བ་འདྲོང་དང་བཞི། འདི་ཡི་གཤམ་ན་ཨ་ཅོ་ཤོམ་ཙམ་གདའ། ད་ཡི་གང་ལྟར་འདུག་སྟེ་གསུངས་ཏེ་ན་བླ་མ་བ་རི་ལོ་ཙཱ་གདུགས་ཕུག་ཏུ་འདུག་ཟེར་ཏེ་སྲིང་མོ་ཟེར་ཏེ་ན་ཟེར་སོང་བ་དང་ཨི་ཙོགས་སེ་དེ་ནི་འདུས། ཅི་ལོ་ཨ་ཟོ་གོ་འདུག་སྟེ་གལ་ཏེ་ངའི་གཤམ་ན་ངའི་ཤོམ་ཐུབ་ཅེས་འདུག་ཡིན་ན་ཡང་ཆོས་བརྒྱད་དུ་འདུག་པའི་ཨ་ཅོས་སྤངས་པ་ཡིན། ཆོས་བརྒྱད་སྤངས་པ་དེ་ནི་སྐྱིད་པའི་ཉི་མ་ཤར། དེ་ཕྱིར་ཆོས་བརྒྱད་སྤོངས་ཤིག་པེ་ཏ་ལྕམ། ཆོས་བརྒྱད་སྤོངས་ལ་ལ་ཕྱི་གངས་ལ་གཤེགས། འོ་སྐོལ་ལྕམ་སྲིང་སྡེབ་ལ་ལ་ཕྱི་གངས་ལ་གཤེགས་གསུངས་ཏེ། ང་དང་སྲིང་མོ་མིང་སྲིང་གཉིས་ཀ་དེ་ནས་ཆོས་བརྒྱད་སྤངས་ཏེ་ལ་ཕྱི་གངས་ལ་སྒོམ་མ་ཆེན་གསུངས་ཀྱང་ད་ཡིན་ཚང་མ་ཙོགས་ག་ནོ་ཡ་ལེ། ལ་ཕྱི་གངས་ལ་གཤེགས། དཀར་པོ་དུང་གི་རྒྱང་གྲགས་ཕྱེད་དང་གཅིག་དུང་ཁང་མཁས་པའི་བཀའ་ནོར་བཟང་དང་གཉིས། རྒྱ་མོ་དར་གྱི་མདུད་པ་ཕྲ་དང་གསུམ། རབ་བྱུང་བཙུན་པའི་འདུ་ཚོགས་མང་དང་བཞི། འདི་ཡི་གཤམ་ན་ཨ་ཅོ་ཤོམ་ཙམ་གདའ། ད་ལྟ་ཅི་དེ་དུང་པོ་འདུག་དེ་ནས་འཁོར་གྲྭ་བ་ཕོ་ལོ་མང་པོ་འཛོམས་འདུག་ཟེར་ཏེ་ན་དེ་འོ་ནའང་ངའི་གཤམ་ན་ངའི་གཤམ་ཐུབ་ཅེས་འདུག་ཡིན་ན་ཡང་ད་དེ་འོ་ནའང་དེ་ཆོས་བརྒྱད་དུ་འདུག་པའི་ཨ་ཅོ་སྤངས་པ་ཡིན། ཆོས་བརྒྱད་སྤངས་པའི་སྐྱིད་པའི་ཉི་མ་ཤར། དེ་ད་དེ་འོ་ན་ཚང་མ་ཙོགས་ག་ན་ཡ། ལ་འོ་སྐོལ་ལྕམ་སྲིང་སྡེབ་ལ་ལ་ཕྱི་གངས་ལ་གཤེགས་ཟེར། དེ་ནས་ད་ལ་ད་འཇིག་རྟེན་གྲོང་ཐག་གི་སྒོ་ཆུང་ཕྲ་དང་གཅིག་སྟོན་ཆུང་གསར་པའི་མ་ལྕེ་འདི་དང་གཉིས། ཡོ་མར་རྒྱ་ཆེ་ཐབ་ཀ་བཟང་དང་གསུམ། བཙུན་ཆུང་གཞོན་ནུའི་ལག་ཏུ་ཁྱུག་དང་བཞི། འདི་ཡི་གཤམ་ན་ཨ་ཅོ་ཤོམ་ཙམ་གདའ། ད་ཡིན་ནམ་ད་ཅིག་ང་དང་དགོན་པ་ཁྲ་ཁྲ་ཟིང་ཟིང་དེ་ཟུག་དང་དེ་ན་ཙོགས་ལ་ཅིག་གྲྭ་བ་དང་དེ་ན་ཙོགས་ལ་ཅིག་ད་བྱ་བ་བཀོལ་ཆས་སི་ཐབ་བཟང་པོ་དེ་ནི་གཞོན་ནུ་ལག་པ་ཅི་ལོ་བཙུན་ཆུང་བཙུན་ཆུང་ད་གྲྭ་ཆུང་དེ་ཚོ་གཞོན་ནུ་ལག་པ་བདེ་མོ་དེ་འོ་ན་ཡིན་གཤམ་ན་གཤམ་ཐུབ་ཅེས་འདུག་ཡིན་ན་ཡང་དེ་འོ་ན་དེ་ནི་འཇིག་རྟེན་ཆོས་བརྒྱད་དུ་འདུག་པས་དེ་ནི་ཨ་ཅོ་སྤང་བ་ཡིན་གསུངས་ད། དེ་ནི་ང་དང་ཡིན་ཟེར་ད་ཆོས་བརྒྱད་སྤངས་ཏེ་ལ་ཕྱི་གངས་ལ་སྒོམ་པ་ཆེན་གསུངས་ཀྱང་། འོ་སྐོལ་ལྕམ་སྲིང་སྡེབ་ལ་ལ་ཕྱི་གངས་ལ་གཤེགས། མོ་བོན་རྩིས་གསུམ་གྱི་གྲོང་ཆོག་འདྲེན་དང་གཅིག་མ་བཅོས་ཚོགས་དཔོན་ཚུལ་འཆོས་ཁ་སང་གཉིས། ཁ་ཟ་འདོད་འབར་བའི་ཚོགས་འཁོར་གསུམ་དང་གསུམ། ཉ་མ་མགོ་སྐོར་གྱི་གླུ་ཆུང་སྙན་དང་བཞི། འདི་ཡི་གཤམ་ན་ཨ་ཅོ་ཤོམ་ཙམ་གདའ་ཟེར་ད། ང་ད་ཅིག་མོ་བཏབ་ཅེས་ཟེར་ཙོགས་དེ་ན་ཙོགས་ལ་རྩིས་སྐོར་ཅེས་ཟེར་ཙོགས་ད་དེ་ཚོ་ཡང་ཅིག་གླུད་འཕེན་ཅེས་ཟེར་ཙོགས་ད་དེ་ཚོ་གི་དེ་འོ་ན། དེ་ཀུན་དང་དེ་ན་ཙོགས་ལ་དེ་ནི་ཅིག་ཚོགས་དཔོན་ཚོགས་འཁོར་དགོས་ན་ཚོགས་དཔོན་དེ་ནི་ཅིག་མེད་ན་ཡིན་མདོག་བཅོས་ཏེ་འདའ་ཅེས་དང་དེ་ན་ཙོགས་ལ་ཅིག་སོ་སོ་ཁ་ཟ་ཉིན་དུ་དེ་ནི་ཚོགས་འཁོར་སྐོར་རེ་ཟ་ཅེས་དང་དེ་ཀུན་ནང་དེ་དང་དེ་ནི་ཉ་མ་མགོ་སྐོར་རེ་དང་གླུ་ཆུང་ཙོགས་ཅིག་ང་དང་ད། མགུར་དབྱངས་ཙོགས་དེ་ཚོ་གསུངས་ཏེ་ན་དེ་ཚོ། དེ་བོ་ནང་གཤམ་ན་ཨ་ཅོ་ཤོམ་ཙམ་གདའ་ཡིན་ན་ད་དེ་བོ་ནང་འཇིག་རྟེན་ཆོས་བརྒྱད་དུ་འདུག་པོ་དེ་ནི་ཨ་ཅོ་སྤངས་ཏེ་ཡིན། འོ་དེ་སོང་པ་ལ་འོ་སྐོལ་ལྕམ་སྲིང་སྡེབ་ལ་དེ་ནི་ལ་ཕྱི་གངས་ལ་གཤེགས་གསུངས་ཏེ། དེ་ནས་ཚོ་ད་བསམ་མཁར་དཔེའུ་མཐོ་བཙན་ལེགས་དང་གཅིག་ཆོས་ཞིང་བཟང་པོའི་སོ་ནམ་རིམ་དང་གཉིས། སེར་སྣའི་སོགས་པའི་ཟས་ནོར་འཛོམས་དང་གསུམ། འཁོར་བ་སྤེལ་བའི་འཁོར་གཡོག་མང་དང་བཞི། འདི་ཡི་གཤམ་ན་ཨ་ཅོ་ཤོམ་ཙམ་གདའ། ཆོས་བརྒྱད་དུ་འདུག་པའི་ཨ་ཇོ་སྤངས་པ་ཡིན་གསུངས་ཏེ། ད་དེ་གི་ཁང་པ་ཡིན་འགྲོ། དེ་ན་ཙོགས་ལ་ཞིང་ཡིན་འགྲོ། དེ་ན་ཙོགས་ལ་ད་ཟས་ནོར་བསགས་ཅེས་ཡིན་འགྲོ། དེ་ན་ཙོགས་ལ་སོ་སོའི་འཁོར་ད་ཕྲུ་གུ་ཚ་བོ་ཚ་མོ་སྤེལ་ཅེས་ཡིན་འགྲོ། གཡོག་པོ་གཡོག་མོ་ལ་སོགས་པ་དང་། ད་དེ་བོ་ནང་བཞིན་ཨ་ཇོ་བཤམས་ན་བཤམས་ཐུབ་ཅེས་འདུག་པ་ཡིན་ན་ཡང་དེ་བོ་ནང་འཇིག་རྟེན་ཆོས་བརྒྱད་དུ་འདུག་པ་སང་ཨ་ཇོ་སྤངས་པ་ཡིན་དེ་གསུངས་པ་སང་ཧྲིལ་བོ་ང་དང་གཉིས་ཀྱིས་འཇིག་རྟེན་ཆོས་བརྒྱད་སྤངས་ཏེ་དེ་ན་ཅི་གང་ལ་སྒོམ་མ་འགྲོ་རུ་གསུངས་ཀྱང་། འོ་དེ་ན་ཙོགས་ལ་ཡང་འོ་སྐོལ་ལྕམ་དྲལ་འདེབས་ལ་ལ་ཅི་གང་ལ་ཞེས་གསུངས་ཏེ། འོ་བྱི་ལིང་རྟ་ཕོའི་མགོ་འཕང་མཐོ་དང་གཅིག། དགའ་ཁྲ་རིན་ཆེན་རྒྱན་ཆ་མཛེས་དང་གཉིས། སྡིག་སྤྱོད་སྐྱེས་བུའི་འཁོར་གསུམ་ཕྲ་དང་གསུམ། དགྲ་འདུལ་གཉེན་སྐྱོང་གི་ལས་ལ་བརྩོན་དང་བཞི། འདི་ཞེས་བྱ་ན་ཨ་ཇོ་ཤོམ་ཙམ་ད་ཆོས་བརྒྱད་དུ་འདུག་པའི་ཨ་ཇོ་སྤངས་པ་ཡིན་གསུངས་ཏེ། ད་ཅིག་རྟ་མ་རྒྱལ་ལ་ཡིན་འགྲོ། དེ་ལ་དེ་ནི་ཅིག་དགའ་ཁྲ་ལ་སོགས་པ་རིན་ཆེན་ནི་རྒྱན་ཆ་ཡིན་འགྲོ། དེ་ནི་ཙོགས་ལ་ད་ཅིག་ང་དང་སྡིག་པ་སྤྱོད་ཅེས་སི་ད་རལ་གྲི་ཟ་ཙོགས། མདུང་ཟ་ཙོགས། མདའ་ཟ་ཙོགས། ད་དེ་བོ་ནང་དེ་ཙོགས་དང་དེ་ནི་དེ་སེ་དགྲ་འདུལ་ཅེས་གཉེན་སྐྱོང་ཅེས་དེ་བོ་ནི་ལས་ལ་བརྩོན་ན་ཡང་འོ་ངས་བརྩོན་ཐུབ་ཅེས་འདུག། ཡིན་ན་ཡང་དེ་བོ་ནི་ད་འཇིག་རྟེན་ཆོས་བརྒྱད་དུ་འདུག་པ་ངས་སྤངས་ཏེ་ཡིན་གསུངས་ཀྱང་། དེ་གསུངས་པ་སང་ད་ང་དང་མིང་སྲིང་གཉིས་ཀ་དེ་ནི་དེ་བོ་ནི་སྤངས་ཏེ་ལ་ཅི་གང་ལ་སྒོམ་མ་ཆེན་འགྲོ་གསུངས་ཀྱང་། ཆོས་བརྒྱད་བློ་ཡིས་མི་གཏོང་ཞིང་། གནས་ལ་ཅི་གང་ལ་མི་འགྲོ་ན། གཉེན་ཉེ་དུའི་གདུང་སེམས་ཡིད་ལ་གཟན། ང་ཚེ་འདིའི་གླེང་མོལ་དགེ་སྦྱོར་གཡེང་། གསུངས་ཏེ། ད་གལ་ཏེ་ཧྲིལ་མོ་ཁྱོད་རང་གནས་ལ་ཅི་གང་ར་ཆོས་བརྒྱད་བློ་ཡིས་བཏང་སྟེ་དེ་ནས་ལ་ཅི་གང་ར་སྒོམ་མ་མ་ཆ་ན། ད་ངའི་གཉེན་དང་དེ་ནས་གཉེན་དྲུང་པོ་ཟ་ཙོགས་དེ་འོ་ནས་དེ་ནས་གདུང་སེམས་དེ་འོ་ནས་ཅིག་ང་དང་བརྩེ་སེམས་པོ་ངའི་སེམས་མ་ཕོག་ག་རག། ང་དེ་ནི་ཚེ་འདི་བློས་བཏང་སྟེ་དགེ་སྦྱོར་བཅོས་མཁན་ཡིན་པ་སང་དེ་ནི་ཁྱོད་ཅག་གོ་ནས་ཅིག་སྤེ་ར་བཏང་ཅེས་དེ་འོ་ན་ང་དགེ་སྦྱོར་ལ་བར་ཆད་ཆ་རག་གསུངས་ཀྱང་། ལར་སྐྱེས་ན་ནམ་འཆི་ཆ་མེད་ལ། ཆོས་ལོང་ཡོད་ཀྱི་ཕྱི་བཤོལ་བྱ་ལོང་མེད་ཟེར་ཏེ། ད་སྤྱིར་བཏང་ནས་སྐྱེས་ནས་བཟུང་སྟེ་དེ་ནས་ང་དང་ནམ་ཤི་ཟེར་མཁན་པོ་ཅང་པ་ཏ་མེད་ཀྱག། དེ་སོང་པ་སང་ཆོས་དེ་ང་དང་ད་ཅིག་ཐོ་རེ་ཅན་གནངས་ལ་ཅན་ནངས་མོ་ཅན་ལོ་ཁ་ཅིག་གི་སྟེང་ནས་ཅན་ཟེར་ཏེ་ང་དང་ཅིག་ལོང་ཡོད་དུ་བོར་ཏེ་དེ་ང་དང་ཕྱི་བཤོལ་ལ་ཕྱི་བཤོལ་སྟིང་ནས་ཅན་སྟིང་ནས་ཅན་ཟེར་ཏེ། བོར་ཅེས་སི་དེ་ནི་ང་དང་དུས་ཚོད་ཅིག་མེད་ཀྱག་གསུངས་པ། དེ་སོང་པ་སང་ཡེངས་མེད་དུ་སྒྲུབ་ལ་བརྩོན་འགྲུས་བྱེད། ཕ་བླ་མའི་གདམས་ངག་སེམས་ལ་ཕབ། དེ་སོང་པ་སང་དུས་ཚོད་ཀྱི་ཕྱི་བཤོལ་བཅོས་ཏེ་བོར་ཅེས་སི་དུས་ཚོད་མེད་པ་སང་ཁོ་ཡེངས་མེད་དུ་སྒོ་ནས་དེ་ནི་འོ་དུས་ད་ལྟ་ཉིད་ནས་བཟུང་ནས་དེ་ནི་སྒྲུབ་པ་ཉམས་ལེན་ལ་བརྩོན་འགྲུས་བཅོ་དགོས་ས་ནོག། ད་བརྩོན་འགྲུས་བཅོས་ན་དེ་ནི་ཕ་བླ་མའི་གདམས་ངག་དེ་གང་ལྟར་སོ་སོའི་སེམས་ལ་ཕབ་ཅེས་ཡོད་ཀྱག་གསུངས་པ་ཡིན། ད་ཕ་བླ་མའི་གདམས་ངག་སེམས་ལ་ཕབ། ཕབ་པའི་གདམས་ངག་བསྒོམས་ནས་ཀྱང་བདེ་ཆེན་ཐར་པ་སྒྲུབ་པ་ཡིན་ཟེར་ཏེ། ད་སོ་སོའི་སེམས་ལ་ཕབ་མཁན་ནི་གདམས་ངག་དེ་ཁོ་ཕབ་པ་ཙམ་མ་བོར་ར་དེ་ནི་དེ་སྒོམ་དགོས་ས་ནོག་ཟེར། སྒོམ་དེ་དེ་ནི་ང་དང་བདེ་ཆེན་ཐར་པ་སྒྲུབ་ཟེར་ན་ང་དང་འཁོར་བ་ལས་ཐར་ཅེས་ཟེར། འོ་ཐར་པ་སྒྲུབ་ཐུབ་པ་ནོག་གསུངས་ཟེར་ད། དེ་ཕྱིར་ལ་ཅི་གང་ལ་འགྲོ། སྲིང་མོ་ཆོས་བརྒྱད་འདོར་ལེན་གྱིས། སྡིག་པ་སྡིག་ལ་བྲེ་སོགས་ཕོ་སོགས་ཀྱིས། སྤྱིར་ཁམས་གསུམ་འཁོར་བ་ཅི་འདྲ་རྫོགས་གསུངས་ཏེ། དེ་སོང་པ་སང་ད་སྲིང་མོ་ཁྱོད་རང་དེ་ནས་ལ་ཅི་གང་ལ་འགྲུལ། སྲིང་མོ་ཁྱོད་རང་དེ་ནས་འཇིག་རྟེན་ཆོས་བརྒྱད་སྤོང་། ཨ་ལ། འཇིག་རྟེན་ཆོས་བརྒྱད་སྤངས་ཏེ་དེ་ནས་སྡིག་པ་མ་བསགས། ཨ་ལ། སྡིག་པ་མ་བསགས། གལ་ཏེ་སྡིག་པ་བསགས་ན་དེ་ནི་སྤྱིར་ཁམས་གསུམ་འཁོར་བའི་ཅི་ན་མཛོད། སྒོས་ངན་སོང་གསུམ་པོ་ཅི་ཐོབ་མཛོད། རྒྱ་ལ་འཁོར་བའི་འཇིགས་པ་ན། ད་གལ་ཏེ་ཁྱོད་རང་དེ་ཚོ་གི་འཇིག་རྟེན་ཆོས་བརྒྱད་མ་སྤངས་ང་དེ་ནི་སྡིག་པ་བསགས་ད་ན་ནི་དེ་ནི་སྤྱིར་ཁམས་གསུམ་འཁོར་བ་ན་ཉེ་རང་བཞུགས་པ་མཛད། དེ་ནི་བྱེ་བྲག་ཏུ་ངན་སོང་གསུམ་མ་ན་བཞུགས་པ་མཛད། རྒྱ་ལ་གལ་ཏེ་ཁྱོད་རང་དེ་ནི་ཉེ་རང་ཨ་ལ་སྲིང་མོ་ཁྱོད་རང་དེ་ནི་འཁོར་བ་འཇིག་ན། འཁོར་བ་དེ་འཇིག་ན་དེ་ནི་འཇིག་རྟེན་ཆོས་བརྒྱད་བློས་བཏང་སྟེ་དེ་ནི་ང་དང་མིང་སྲིང་གཉིས་ཀ་བསྡེབས་ཏེ་དེ་ནི་ལ་ཅི་གང་ར་འགྲུལ། འོ་གསུངས་ཀྱང་འོ་སྐོལ་ལྕམ་སྲིང་བསྡེབས་ལ་ལ་ཅི་གང་ལ་གཤེགས། ལྕམ་སྲིང་སྐལ་ལྡན་གཉིས་བསྡེབས་ལ་གངས་ཀྱི་ར་བ་ལ་གཤེགས་གསུངས་ཏེ། ད་ང་དང་ལྕམ་སྲིང་དེ་ནི་སྐལ་བ་དང་ལྡན་པ་གཉིས་ཀ་འོ་གཉིས་ཀ་བསྡེབས་ཏེ་ད་གང་ལ་ཅི་གང་ར་འགྲུལ་གསུངས་ཀྱང་། དེ་ནི་དེ་གསུང་བ་ཅིག་ད་དཔེ་ལྟ་སེ་རྗེ་བཙུན་མི་ལ་ཞུས་ཀྱག། ད་ཨ་ཅོ་ར་ཡང་འཇིག་རྟེན་ཆོས་བརྒྱད་འཇིག་རྟེན་ཆོས་བརྒྱད་ཟེར་ཅེས་པོ་ཡིན་ཅེས་པོ་ད་དེ་སྐྱིད་པོ་དེ་ཡིན་གྱི་འདུག་པ། དེ་སྐྱིད་པོ་དེ་ང་དང་མིང་སྲིང་གཉིས་ཀ་དགོས་ཤེས་འདུག་བླ་མ་བ་རི་ལོ་ཙཱ་བ་ལྟ་བུ་ཨ་ཅོ་རང་ཡོང་ཅེས་མེད་མཁན་བཤད་ཅིག་དེ་ནས་ཨ་ཅོ་རང་དེ་སྙད་བཏགས་ཅེས་ཟེར་བས། དེ་ནས་ཨ་ཅོ་རང་ཅིག་བདེན་བདེན་ཡིན་ཡིན་མང་པོ་ཞིག་ཤེས་འདུག་པ། ད་ང་ནི་ཁ་ལ་ཟ་རྒྱུ་དང་ལུས་ལ་དེ་ནས་ཅིག་གོན་རྒྱུ་མེད་པའི་དེ་ནས་སྡུག་བསྔལ་མྱོང་ཅེས་ཟེར་བའི་ལ་ཅི་གང་ལ་དེ་ནས་ཆ་མེད་ཨ་ལ། དེ་ལ་ཅི་གང་ཟེར་ས་གང་ནས་ཡོད་རྒྱུ་སང་མེད། ན་ཨ་ཅོ་རང་ཡང་དེ་ནས་རི་དྭགས་ཚོ་རི་དྭགས་ཁྱི་ཟེར་དེ་ག་ཚོ་ག་ཡོང་ནས་ཕོང་བ་ཡོང་བ་ཕོང་ནས་ཡོང་བ་ག་སོང་ས་འགྲུལ་ཏེ་མ་བསྡད་ད། ས་གཅིག་ཏུ་བསྡད་ན་དེ་ནས་ཨ་ཅོ་རང་ཡང་ཐུགས་དམ་དགེ་སྦྱོར་ཡང་ཕན་ཆེ་ཟེར་རྒྱག་ངས་དེ་ནས་བཙལ་ན་ཡང་ལས་སླ་མོ་འདུག་དེ་སོང་པ་སང་བཙལ་ན་ཡང་ལས་སླ་མོ་འདུག་དེ་ནས་ཨི་ཡི་ཕྱོགས་ཀྱི་མི་གུན་ནང་དེ་ནས་དད་པ་མོས་པ་རྒྱལ་ལ་ཡོད་ཅེས་འདུག་དེ་སོང་པ་སང་ཨི་ཀ་དུས་རྟག་ཏུ་བཞུགས་ན་མ་རྒྱལ་ལ་རག་ད་དུས་རྟག་ཏུ་ཨི་ཀ་མ་བཞུགས་ནའང་ཞག་ཁ་ཅིག་ག་ནི་མེད་དུ་བཞུགས། དེ་ནས་ཨི་སྣམ་བུ་དེ་ཡ་དེ་ནས་ཨ་ཅོ་རང་མ་གཡོགས་ཤིག་བཙེམ་ཨ་ལ། དེ་ནས་ང་ཡང་མགྱོགས་པ་ལོག་སྟེ་ཡོང་ཟེར་ར་ཚུགས། དེ་ནས་རྗེ་བཙུན་མི་ལ་ཁོང་ཡང་ཞག་ཁ་ཅིག་དེ་ཀ་བཞུགས་ཅེས་ཟེར། ཐུགས་ཐག་ཚོགས་བཅད་དེ། སྲིང་མོ་ཡང་དེ་ཚོ་ཁས་བླངས་ཏེ་ང་ཞག་ཁ་ཅིག་ཨི་ཀ་འདུག་ཡིན་ཟེར་ཏེ་ཁས་བླངས་ཀྱག་དེ་ནས་སྲིང་མོ་ཡང་དིང་རི་ཕྱོགས་ཀ་ཡང་སློང་མོ་སོང་ཀྱག་གཙང་སོང་ཀྱག་གཙང་སོང་པ་སང་དེ་ནས་དེ་བར་ལ་སྲིང་མོས་སྤུར་ཁ་ནས་སྣམ་བུ་དེ། མགོ་དེ་ནས་བཏུམ་ཅེས་སི་ཞྭ་མོ་གཅིག་ལག་པའི་སོར་མོ་རེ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 ་ཤུབས་རེ་རེ། རྐང་པ་དེ་ནས་གཟུགས་པའུ་གཅིག་དེ་ནས་སོ་སོའི་རྗེ་བཙུན་མི་ལ་ཁོང་རང་ཡང་ཕོ་མཚན་དེ་ཕོ་མཚན་དེ་ཡང་དེ་ནས་ཤུབས་གཅིག་བཅོས་ཏེ་བོར་རྒྱག་དེ་ནས་ཞག་ཁ་ཅིག་ནས་སྲིང་མོ་ལོགས་སུ་སླེབས་རྒྱག་སླེབས་པ་ཅིག་དེ་ནས་ཨ་ཅོས་ད་ཨ་ཅོ་རང་ཡང་སྣམ་བུ་དེ་བཙེམས་པས་ན་ཟེར་ཚུགས། གོས་བཙེམས་པས་ན་ཟེར་ཚུགས། དེ་ནས་རྗེ་བཙུན་མི་ལ་ཡང་འོ་བཙེམས་ཏེ་ཡོད་གསུངས་ཏེ་དེ་ནས་ཤུབས་གུན་རེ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 ་བཞིན་དུ་གོན་རྒྱག་མགོ་ལག་པ་དེ་ནས་ཁོ་རང་ཡང་མཚན་མ་གསང་མཚན་དང་དེ་ནས་ཚོགས་ལ་དེ་ནས་རྐང་པ་འོ་ན་ཤུབས་རེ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 ་གོན་པ་སང་། དེ་ནས་ད་སྲིང་མོས་ཟེར་སོ། ད་ཨ་ཅོ་རང་མ་ནི་མི་ཙོགས་ཤིག་མ་ནི་མི་ནུག་ངོ་ཚ་ཟེར་ཞིག་མ་ནི་ཤེས་ས་མི་ཅི་འདུག་ད་ངོ་ཚ་མི་ཤེས་སི་ཁ་ཐོག་ག་ད་རུང་ངས་དཀའ་ངལ་བར་དོ་བཅོས་ཏེ་དེ་ནས་ཐག་ཀ་ནས་སྣམ་བུ་དེའང་ཨ་ཅོ་རང་གོས་ལ་སལ་ཏོག་ད་ཁ་མཚམས་མཚམས་རེ་ན་ཨ་ཅོ་རང་དེ་ནས་སྒྲུབ་པ་ཉམས་ལེན་བཅོ་ཅེས་མ་ནི་ཅང་ང་འདྲ་མི་འདྲ་བཅོ་ཅེས་སི་ལོང་ཁོམ་མེད་ཟེར་འདུག་ཡང་རེས་འགའ་རེ་ནི་ཡང་ཨི་ཙོགས་སི་དལ་པོའང་ཡོད་ཅེས་འདུག་ཟེར་ཏེ། འོ་ད་རེས་འགའ་ནི་ཨུ་ཟུག་དལ་པོ་བྱུང་སྟེ་ཨུ་ཟུག་དོན་མེད་དེ་ལ་སེ་ཡང་བཅོ་ཅེས་སི་ཉེ་རང་དུས་ཚོད་ཅིག་འདུག་ཟེར་ཏེ་ད་ཞུས་ཀྱག་རྗེ་བཙུན་མི་ལ། ཡོད་ཅིག་དེ་ནི་རྗེ་བཙུན་མི་ལ་རས་པས་གསུངས་ཀྱག་ད་ང་ནི་མི་ཡི་དམ་པ་རྣལ་འབྱོར་པ་ལ་དེ་ནི་རྣལ་འབྱོར་པ་ཡིན་མཁན་ལ་སྙིང་པོ་ལེན་མཁན་ཅིག་ཡིན། དེ་སོང་པ་སང་ད་ངོ་ཚ་ཤེས་ནི་དེ་ནི་སྤྱིར་དམ་ཚིག་དང་སྡོམ་པ། ངོ་ཚ་ད་ངོ་མ་ཤེས་ན་སྤྱིར་བཏང་ནས་དེ་ནི་དམ་ཚིག་དང་སྡོམ་པ། དེ་ན་བཟོ་བ་ད་ཚུལ་ཁྲིམས་དེ་ཀུན་སྲུང་། ཁྱོད་རང་དེ་ནི། ད་ཁྱོད་རང་སྲིང་མོ་ཟེར་དེ་ནི་ངས་ཆ་ལུགས་བཙུགས་ཤིག་འོ་དེ་མཐོང་མཁན་ལ་ད་ཁྱོད་རང་ངོ་ཚ་སྐྱོན་གྱི་འདུག་པ་སང་དེ་ནི་ངས་ང་རང་དེ་ནི་མཚན་མ་འོ་དྲག་བསྟན་བསམ་པ་ཡིན་ནའང་དྲག་མ་ཕོད། དེ་སོང་པ་སང་ད་དགེ་སྦྱོར་བཅོ་ཅེས་ལ་ཅིག་བར་ཆད་ཅིག་ཆ་ན་ཡང་ད་ཁྱོད་རང་ཟེར་མཁན་ནང་བཞིན་ངས་ངོ་ཚ་མི་དགོས་ཟེར་དེ་ནི་ངས་གོས་ཤིག་འོ་ཟེར་བཙེམས་པིན། ཤུབས་རེ་རེ་བཙེམས་པིན། ད་གཞན་ནོ་ཡང་དེ་ནི་ལུས་ཀྱི་ཆ་ཡིན་པ་སང་ཆ་ཡིན་པ་ལ་ད་ཚང་མ་ཙོགས་ཡིན་པ་སང་དེ་ནི་ཆ་ལུགས་དང་ཁྱད་ཞིག་མི་འདུག་བསམ་སྟེ་དེ་ནི་ངས་ཚང་མ་ཤུབས་རེ་རེ་བཅོས་བཏང་པིན། འོ་དེ་ནི་སྣམ་བུ་གོས་ལ་མ་ཆ་དེ་ནི་ངོ་ཚའི་འོ་ད་གང་ལྟར་སྣམ་བུ་དེ་གོས་ལ་མ་བཏང་ང་དེ་ནི་ངས་ངོ་ཚའི་གོས་ཤིག་བཅོས་ཏེ་ཡོད་ད་ལ། ད་ངོ་ཚའི་གོས་ཤིག་བཅོས་ཅིག་ཁྱོད་རང་དེ་ནི་ངས་སང་ངོ་ཚ་ཆེ་ཞིག་སོང་སྟེ་འདུག་དེ་སོང་པ་སང་ད་ངའི་ཆ་ལུགས་དེ་ཁྱོད་རང་ངོ་ཚ་ན་ཁྱོད་རང་དེ་ཡང་ངོ་ཚ། ད་ངོ་ཚ་བའི་ནོར་ཚགས་དུ་བཅོས་སང་དེ་ངོ་ཚ་དེ་མེད་མཁན་ཅིག་བཅོས་ན་རྒྱལ་ལ་ཡིན་ན་གསུངས་ཀྱག་དེ་དུས་སུ་ཅིག་སྲིང་མོའང་ཅིག་ཧྲོ་ཡིག་ཚོ་ཞིག་ལངས་ཏེ་ཡོད་ཚུགས། དེ་ནས་རྗེ་བཙུན་མི་ལ་ཡང་གསུངས་ཀྱག་ད་སྤྱིར་བཏང་ནི་འཇིག་རྟེན་པ་ངོ་མི་ཚ་བ་ལ་ངོ་ཚ་བཅོས། ངོ་ཚ་དགོས་ཤེས་ཅན་ལ་ངོ་ཚ་མ་བཅོས། ད་ངོ་ཚ་དགོས་ཤེས་ཅན་དཔེར་ན་ད་ཅིག་ལས་ངན་པ་བཅོ་ཅེས། དེ་ན་ཙོགས་ལ་གཡོ་སྒྱུ་ཁྲམ་པ་མི་མགོ་སྐོར། འོ་ད་དེ་ཀུན་ལ་ངོ་ཚ་དགོས་ཤེས་ཡིན་ནོག་པ། ཡིན་ན་ཡང་ད་དེ་ཀུན་ལ་ངོ་ཚ་མ་བཅོས། དེ་ཀུན་མ་ནི་ཚང་མས་བཅོ་རུག་དེ་སོང་པ་སང་ངོ་ཚ་དེ་གང་ལྟར་འཇིག་རྟེན་པའི་ཤེས་མི་རུག་དེ་སོང་པ་སང་ད་ཨ་ཅོ་གླུ་ཡི་གླུ་དེ་ཉོན་གསུངས་ཏེ། དེ་ནས་ངོ་ཚ་བྱེད་ལུགས་ཀྱི་གླུ་ཡི་གླུ་དེ་སི་མིང་ཚོགས་ཤེས་མ་ད་དེ་ངོ་ཚ་བྱེད་ལུགས་དབྱེ་བའི་གླུ་དེ་བླངས་སོ་གསུངས་ཏེ། གང་ལྟར་ངོ་ཚ་བྱེད་ལུགས་ཀྱི་གླུ་འོ་ད་དེ་ཚོ་ཞིག་རྗེ་བཙུན་མི་ལས་བླངས་ཀྱག་རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། སྤྲང་ངོ་ཚ་ཤེས་པར་བྱིན་གྱིས་རློབས། ངོ་ཚས་བཅིངས་པའི་དཔེ་ལྟ་ཅམ། དར་ཅིག་ཨ་ཅོའི་གླུ་ལ་ཉོན། ཁྱོད་ཐ་སྙད་རྨོངས་པའི་ངོ་ཚ་མཁན། ངོ་མི་ཚ་ལ་ངོ་ཚར་བྱེད། ང་ངོ་ཚའི་དོན་ཤེས་རྣལ་འབྱོར་ང་། སྒོ་གསུམ་ལོག་པར་འདོད་པ་ལ། ངོ་ཚའི་སྒྲོ་སྐུར་ག་ལ་ཡོད། ལུས་སུ་ཕོ་མོར་འཁྲུལ་པ་ཤེས་ཟིན་ན། མཚན་མ་ཡོད་པ་སུས་ཀྱང་ཤེས། ཁྲེལ་དང་ངོ་ཚ་སྲུང་བ་རྣམས། འཇིག་རྟེན་ཕལ་ལ་མི་འདུག་སྟེ། ངོ་ཚའི་བུ་མོ་རིན་གྱིས་ཉོས། ངོ་ཚའི་ཕུ་བོ་པང་དུ་བླངས། བརྣབ་སེམས་ལོག་ལྟའི་དགྲས། ངན་སྤྱོད་གཡོ་སྒྱུ་རྐུ་འཕྲོག་དང་། བློ་གཏད་ཉེ་བ་བསླུ་བ་རྣམས། ཁྲེལ་ངོ་ཚ་ཡིན་ཏེ་འཛེམ་མཁན་ཉུང་། ཚེ་འདིའི་བློས་བཏང་གི་སྒོམ་ཆེན་དཀོན། ཉམས་ལེན་གནད་ཀྱི་མན་ངག་མཆོག་ཟབ་མོ་རྡོ་རྗེ་གསང་སྤྱོད་ཀྱི། མི་ཚེ་ཆོས་ལ་སྐྱེལ་བ་ལ། བཅོས་མའི་ངོ་ཚ་བྱེད་དོན་མེད། དེ་ཕྱིར་རང་སྡུག་མ་ཞུམ་པར། དཔེ་ལྟ་ཤེས་པ་རང་སོར་ཞོག་དེ་ཕྱིར་རང་སྡུག་མ་ཞུམ་པར། དཔེ་ལྟ་ཤེས་པ་རང་སོར་ཞོག་གསུངས་ཏེ། ད་གང་ལྟར་འོ་སྤྲང་པོའི་ངོ་ཚ་ཤེས་པར་བྱིན་གྱིས་རློབས་ཟེར་གསུངས་ཏེ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། སྤྲང་པོའི་ངོ་ཚ་ཤེས་པར་བྱིན་གྱིས་རློབས་ཟེར། ད་བླ་མ་ཡང་གསོལ་བ་བཏབ་སྟེ། ངོ་ཚ་བཅིངས་པའི་དཔེ་ལྟ་ཅམ་ཟེར། ད་ངོ་ཚ་ཡི་བཅིངས་ཏེ་ཡོད་ད་ནི་དེ་ནི་དཔེ་ལྟ་སྲིང་མོ་དཔེ་ལྟ་ཁྱོད་རང་དར་ཅིག་ཨ་ཅོའི་གླུ་ཡ་ཉོན། ད་ཙ་ཞིག་ཨ་ཅོའི་གླུ་ཡ་ཉོན། ད་ཁྱོད་རང་ཐ་སྙད་ལ་རྨོངས་མཁན་ནི་དེ་ནི་ངོ་ཚ་བཅོས་མཁན། ངོ་མི་ཚ་ལ་ངོ་ཚ་བྱེད་རོགས་ཟེར་ཚུགས། ང་ངོ་ཚའི་དོན་དེ་ཤེས་ས་ཟེར་ཚུགས། ང་ངོ་ཚའི་དོན་ཤེས་རྣལ་འབྱོར་ང་། འོ་དེ་སོང་པ་སང་ངའི་སྒོ་གསུམ་ལྷུག་པར་འདོད་དེ་ཡིན་ཟེར། ད་སྒོ་གསུམ་ཟེར་ལུས་ངག་ཡིད་གསུམ་ལྷོད་དེ་བསྡད་དེ་ཡིན་གསུངས་ཀྱང་། ངོ་ཚའི་སྒྲོ་སྐུར་དེ་སོང་པ་སང་ང་དེ་ནི་ངོ་ཚའི་ཅིག་ངོ་ཚ་ཟེར་ཏེ་སྒྲོ་སྐུར་ཞིག་ག་ནས་ཡོད་མེད་ཀྱག་གསུངས་ཀྱང་། སྤྱིར་བཏང་ནས་དེ་ནི་ལུས་ཕོ་མོར་གྲུབ་པ་ཤེས་ཚར་ནས་བཟུང་སྟེ། དེ་ནི་ཕོ་དང་མོ་ལ་མཚན་མ་ཁོ་ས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 ོ་ཡོད་མཁན་སུ་ཡིན་ནའང་ཤེས་ས་ནོག་གསུངས་ཀྱང་། དེ་སོང་པ་སང་དེ་ཡང་ཁྲེལ་ཤེས་ཟེར་དེ་ཡང་ངོ་ཚ་སྲུང་ཤེས་ཟེར་དེ་ཅང་མེད་ཀྱག་ཁྲེལ་དང་ངོ་ཚ་སྲུང་མཁན་ནི་ད་དེ་ཚོ་སའི་འཇིག་རྟེན་ཕལ་པ་ལ་མི་འདུག་སྟེ། ངོ་ཚ་འཇིག་རྟེན་ཕལ་པ་འོང་ན་ད་སྤྱིར་བཏང་ནི་ངོ་ཚ་དེ་མི་འདུག་གསུངས། ཅི་ཟེར་ན་ད་ངོ་ཚའི་བུ་མོ་རིན་གྱིས་ཉོས། རིན་གྱིས་བུ་མོ་ཉོས་ཏེ། རིན་བཤལ་ཏེ་བུ་མོ་ཉོས་ཏེ། དེ་ནས་ངོ་ཚའི་བུ་ཀུན་པང་དུ་བླངས་ཏེ། དེ་ན་ཚོགས་ལ་བརྣབ་སེམས་གནོད་སེམས་ལོག་ལྟའི་འབྲས་བུ་དེ་ནི་ཅིག་ངན་པ། ལས་ངན་པ་བཅོ་ཅེས། གཡོ་བཅོ་ཅེས། གཡོ་སྒྱུ་འཁྲབ་ཅེས། རྐུན་མ་བཅོ་ཅེས། གཞན་མ་ས་ནས་འཕྲོག་ཅེས། འོ་དེ་ན་ཚོགས་ལ་ཅིག་སོ་སོ་ལ་དེ་ནི་ཡིད་ཆེས་ཡོད་མཁན་ནི་མི་ཀུན། དེ་ནི་མི་ཀུན་དང་སོ་སོ་དང་ཐག་ཉེ་མོ་ཡོད་མཁན་ནི་མི་ཀུན། དེ་ཀུན་ལ་དེ་ནི་མགོ་སྐོར་བཏང་ཅེས། འོ་ད་དེ་ཀུན་ངོ་མ་བཅོས་ན་དེ་ཀུན་ཁྲེལ་ངོ་ཚ་ཟེར་མཁན་དེ་ཀུན་ཡིན་ནོག་པ། དེ་བཅོས་ན་ངོ་ཁྲེལ་ངོ་ཚ་ཡིན་ནོག་པ། ཡིན་ན་ཡང་ད་དེ་ཡང་འཛེམ་མཁན་མ་ཉུང་ཉུང་འདུག་གསུངས་ཏེ། ཁྲེལ་ངོ་ཚ་ཡིན་ཏེ་འཛེམ་མཁན་ཉུང་གསུངས་འདུག་ཚེ་འདི་བློས་བཏང་གི་སྒོམ་ཆེན་ཀུན་ལ་ལ། ཚེ་འདི་བློས་བཏང་ཟེར་དེ་ནི་སྒོམ་རྒྱབ་མཁན་ནི་སྒོམ་ཆེན་ཀུན། ཉམས་ལེན་གནད་ཀྱི་མན་ངག་མཆོག་དེ་ཟབ་མོ་རྡོ་རྗེ་ཐེག་པའི་གསང་བའི་སྤྱོད་པ་དེ་ཡིན་ནོ་གསུངས་འདུག་ཟབ་མོ་རྡོ་རྗེ་གསང་སྤྱོད་ཀྱིས་མི་ཚེ་ཆོས་ལ་སྐྱེལ་བ་ལ་དེ་ནི་བཅོས་མའི་ངོ་ཚ་ཅིག་མི་ཚེ་ཆོས་ལ་སྐྱེལ་མཁན་ནི་དེ་ནི་རྣལ་འབྱོར་པ་དེ་འོ་ན་ཅིག་བཅོས་མའི་ངོ་ཚ། ངོ་ཚ་མ་ཡིན་མཁན་ལ་ངོ་ཚ་བཅོ་ཅེས་དེ་ཚོ་བཅོ་དགོས་ཤེས་ཅང་མེད་ཀྱག་དེ་སོང་པ་སང་ད་སྲིང་མོ་ཁྱོད་རང་རང་སྡུག་རང་གི་སྡུག་བསྔལ་རང་ཡང་མ་བཅོ། དཔེ་ད་ཁྱོད་རང་ཤེས་པ་རང་སོར་དུ་ཞོག་གསུངས་ཏེ། འོ་ད་དེ་ཚོ་གི་གླུ་ཞིག་བླངས་མཛད་ཀྱག་ཡ། དེ་ནི་ད་འོ་ད་དེ་ནི་ད་དེ་ཚོ་གི་གླུ་ཚར་བ་སང་དེ་ནི་སྲིང་མོ་ངོ་ནག་གི་དེ་ག་ད་དེ་ཚོ། དེ་ནི་ད་སློང་མོ་རྒྱབ་སྟེ་ཁྱོང་ཁ་ནས་རྒྱགས་དང་ད་མཆོད་གཏོར་དེ་ཀུན་ཕུལ་ཏེ། ད་ངས་ཅི་ཟེར་ན་ཡང་ད་ཨ་ཅོ་རང་ཉན་ཅེས་ནི་མི་ནུག་ད་ངས་ཨ་ཅོ་རང་བློས་བཏང་ཐུབ་ཅེས་མི་ནུག་ག་ལ། བློས་བཏང་ཐུབ་ཅེས་མི་ནུག་དེ་སོང་པ་སང་ད་ཡི་ཀུན་མདོ་ན་མཛད། ངས་ད་རུང་ཅི་འབྱོར་ཞིག་སློང་མོ་བརྒྱབ་སྟེ་དེ་ནས་ཁུར་ཏེ་ཡོང་ངིན། ཉེ་རང་ས་སྐྱ་ལ་ཡོང་ངིན་ཟེར་ཏེ་དེ་ནས་ཆ་ཅེས་ཅོ་ཡ། ཆ་ཅེས་ཅོ་ཅིག་ད། རྗེ་བཙུན་མི་ལ་རས་པའི་ཐུགས་དགོངས། ད་དཔེ་ད་ཁོ་རང་ཡང་དེ་སེམས་དེ་ཚེ་ཆོས་ལ་འགྱུར་ཅེས་ཤིག་ཐུབ་ཅེས་འདུག་ཨ་བསམ་སྟེ། དེ་ནས་རྗེ་བཙུན་མི་ལ་རས་པས་གསུངས་ཀྱག་ད་ཁྱོད་རང་ཡི་ང་ད་རྒྱགས་ཀུན་མ་ཚར་ཚུགས་པ། ཡི་ག་ཆོས་ཤིག་མ་བཅོས་ན་ཡང་སྡིག་པ་མ་བསགས་ཡི་ག་ཙིག་འདུག་གསུངས་ཀྱག་དེ་ནས་སྲིང་མོའང་ཞག་ཁ་ཅིག་ད་དེ་རྒྱགས་ཀུན་མ་ཚར་ཚུགས་པ་དེ་ལ་ད་ཅི་བཅོས་ཏེ་དེ་ནས་དེ་ག་ད་ཟ་ནས་རྗེ་བཙུན་མི་ལ་རས་པས་དེ་ནས་ལས་རྒྱུ་འབྲས་སི་ཆོས་མང་པོ་བཤད་པ་སང་སྲིང་མོའང་ཙིག་སེམས་པ་དེ་ཆོས་ཕྱོགས་བསྒྱུར་ཏེ་ཨ་ལ་ཆོས་ལ་ངེས་ཤེས་སྐྱེས་ཏེ་དེ་ནས་ཅིག་སེམས་དེ་ཙིག་བསྒྱུར་ཏེ་ཡོད་ཚུགས་པ། ཨོ། ད་གང་ལྟར་ཁོང་ལས་རྒྱུ་འབྲས་སི་ཆོས་ཤིག་བཤད་པ་སང་ཙིག་སྲིང་མོའང་སེམས་འགྱུར་ཐུབ་པ་ནི་ཅི་འདུག་ཨོ་ཡ་ད་ཡི་ག་འབུར་སོང་ན། ཨོ་ཡ་ཡོད། དེ་ནི་ད་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་གསུངས་པ་ནང་བཞིན། ང་དང་ཆོས་རྗེ་བཙུན་མི་ལ་རས་པའི་རྣམ་ཐར་ཉན་པ་དང་བཤད་པ་ལ་སོགས་པའི་དགེ་བའི་རྩ་བ་འདི། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ་དེ་ནི་ཡོངས་སུ་བསྔོ་བར་བགྱིའོ་བསམ་སྟེ། འོ་ད་དེ་ཚོ་གི་བསྔོ་བ་མཛད་ཡ་འཇུ།